བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་སྨོན་འདུན་ཞུ་ཡི། ང་བསྟན་འཛིན་ཡིན་འོ་ཡིན། དེ་རིང་གི་བརྙན་ཐུང་ལྟ་བུ་ཆ་བཞག་ན་ངའི་བརྙན་ཐུང་གི་འགོ་བརྗོད་ལ་གཟིགས་ནས་རྣམ་པ་ཚོ་ག་རེ་ཡིན་ན་ཅིག་བསམ་ཡིན་གྱི་རེད་བསམ་གྱི་འདུག་དེ་རིང་གི་བརྙན་ཐུང་དེ་འགོ་བརྗོད་དེ་དཔེ་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཡ། གང་ཡིན་ཞེ་ན་ད་ང་ཚོའི་གི་དེང་སང་གི་འཛམ་བུ་གླིང་ལྟ་བུ་ཆ་བཞག་ན་དཔེ་ཟང་ངེ་ཟིང་ངེ་ད་ག་ནང་བཞིན་ཟང་ངེ་ཟིང་ངེ་ཡོད་དུས་སྐབས་སུ་ལ་ཨ་ནི་ད་ང་ཚོའི་གི་ད་ལྟ་གི་ཆ་ལ་ཨ་ནི་བཙུན་མ་བཟོ་གི་ཡིན་ན་དཔེ་ཉུང་ཉུང་། སྐུ་ཞབས་ལགས་ཡིན་ན་དེ་འདྲའི་བཟོ་གི་ཉུང་ཉུང་ཡིན་དུས་སྐབས་ལ་ད་ལྟ་གི་ཆ་ལ་ང་ཚོའི་གི་ད་མི་ཚེ་སྐྱེལ་སྟངས་ལ་བཙུན་མ་གི་ཚོར་བ་མི་ཚེ་སྐྱེལ་སྟངས་དེ་ག་འདྲ་ཞིག་ཡོད་པས། འོ་འདི་ཐོག་ལ་ཨ་ནི་ངས་རྗེས་མ་གི་བདུན་ཕྲག་དེ་ལ་ཨ་ནི་ང་རང་གི་དྲི་བ་ཁ་ཤས་ཤིག་བཟོས་ཡོད། དེ་ཐོག་ལ་ཨ་ནི་དྲི་བ་གནང་མཁན་དྲི་བ་ཕུལ་མཁན་དེ་དྲི་བ་ང་རང་ཡིན་རེད་བ། དྲི་བ་བཀའ་འདྲི་གནང་མཁན་དེ་ད་ག་ནང་བཞིན་ཨ་ནི་དྲི་བ་གི་ལན་གནང་མཁན་དེ་ང་ཚོའི་གི་སྤྱི་ལོ་2024ལོ་ལ་བཙུན་དགོན་དགེ་ལྡན་ཆོས་གླིང་གི་དགེ་བཤེས་མ་བསླབ་པ་ཨང་རིམ་དང་པོ་ཐོན་མཁན་དགེ་བཤེས་མ་རྒན་བྱང་ཆུབ་ལགས་ཨ་ནི་ངས་གདན་འདྲེན་ཞུས་ཡོད། ངའི་བརྙན་ཐུང་ལ་ཨ་ནི་རྒན་ལགས་ཀྱིས་ཨ་ནི་ང་ཚོ་ལ་བཀའ་འདྲི་ལན་གནང་གི་རེད། ཡིན་དུས་ལྟ་བུ་ལ་དེ་ལྟ་བུ་ཆ་བཞག་ན་རྒན་ལགས་དང་དངོས་གནས་ང་ཚོ་གི་སྔོན་འགྲོ་ནས་བྱས་ནས་ད་ང་ཚོ་དགེ་བཤེས་མ་གཏོང་བར་དུ་དགེ་བཤེས་བཏང་ཚར་ནས་ཨ་ནི་བར་དུ་མི་ཚེ་གི་བཙུན་མའི་གི་མི་ཚེ་ནང་ལ་ཨ་ནི་བཞུགས་གནང་ཡོད་རེད། ཡིན་དུས་སྐབས་ལ་དཔེ་ཉམས་མྱོང་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ང་རང་གི་བསམ་པ་ལ་དངོས་གནས་ཡོད་རེད་བསམ་གྱི་འདུག་ཡིན་དུས་སྐབས་ལ་རྒན་ལགས་ལ་ངས་བཀའ་འདྲི་ཞུ་ཡ་རེད། ཡིན་དུས་སྐབས་རྒན་ལགས་ཀྱི་མི་ཚེ་གཅིག་པུ་མ་རེད། ད་ང་ཚོ་བཙུན་མ་སྤྱི་ཡོངས་ཀྱི་མི་ཚེ་གི་ཡིན་དུས་སྐབས་སུ་ལ་ཨ་ནི་རྣམ་པ་ཚོ་ཚང་མ་ལ་ང་ཚོ་བཙུན་མ་གི་ཨ་ནི་མི་ཚེ་སྐྱེལ་སྟངས་དེ་ག་འདྲ་ཞིག་ཡོད་རེད། འོ་འདི་ཨ་ནི་རྣམ་པ་ཚོ་ལ་ཨ་ནི་དེ་དྲི་བ་ཡོད་ན་ང་ཚོ་གི་དེ་བརྙན་ཐུང་གི་འོག་ལ་བྲིས་རོགས་གནང་ཞུ་ཡ་ཡིན། ད་དེ་བ་དྲི་བ་ལན་ཡག་གི་ད་ལྟ་དྲི་བ་བཀོད་ཡག་གི་བདུན་ཕྲག་གཅིག་ཡོད་རེད་ར། བདུན་ཕྲག་གཅིག་ཡོད་དུས་སྐབས་སུ་ལ་ཨ་ནི་དེ་དྲི་བ་ག་རེ་ཡོད་ན་དེ་ང་དེ་ནས་ཡང་བདམས་བྱས་ཨ་ནི་རྒན་ལགས་ལ་བཀའ་འདྲི་ཞུ་ཡ་རེད། ཡིན་དུས་སྐབས་ལ་རྣམ་པ་ཚོ་ཚང་མ་དྲི་བ་ད་ལྟ་བརྙན་ཐུང་གཟིགས་ཀྱི་ཡིན་ན་གང་མང་མང་ཨ་ནི་དྲི་བ་གནང་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་གཟིགས་ཀྱི་ཡིན་ན་ཨ་ནི་ཕར་ཚུར་ཨ་ནི་སོ་སོ་གི་ཚོགས་པ་ཡོད་ན་དེ་ལ་ཨ་ནི་ངའི་བརྙན་ཐུང་ད་ལྟ་དེ་བརྙན་ཐུང་དེ་ཨ་ནི་བསྐུར་རོགས་གནང་ཞུ་ཡ་ཡིན། གང་ཞེ་ན་མི་མང་པོ་གི་དྲི་བ་ཡོད་ར་བ། དེ་འདྲ་ཡོད་ན་ཡང་ཅིག་ཡག་པོ་ཡོང་ས་རེད་བསམ་གྱི་འདུག་ཡ། ཡིན་དུས་སྐབས་ལ་ཨ་ནི་ད་ག་ནང་བཞིན་ད་ལྟ་ཐེངས་དང་པོ་གཟིགས་ཀྱི་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྗེས་མ་བདུན་ཕྲག་ལ་ཐུག་གོ་ཡ། ཨ་ནི་ལྕགས་པོ་གནང་ར། Bye, good night.